ཉེ་ཆར་ཧོ་ལི་ཝུད་དུ་གློག་བརྙན་བཟོ་ཚོང་ཁང་དང་འཁྲབ་གཞུང་རྩོམ་འབྲི་གནང་མཁན་འཁྲབ་སྟོན་པ་སོགས་ཀྱིས་ལས་མཚམས་བཞག་པའི་རྒྱུ་རྐྱེན་གཙོ་བོ་གཅིག་དེ། འདས་པའི་ལོ་ངོ་10་ཡི་རིང་ལ་བཅོས་རིག་དར་ཁྱབ་ཆེན་པོ་ཆགས་ནས་ཁོ་ཚོ་ཡི་ཁེ་ཕན་ལ་ཉེན་ཁ་བཟོ་གི་ཡོད་པ་དེ་ཆགས་འདུག། The idea that somebody could མི་གཞན་པས་ང་རང་ཚོའི་སོ་སོ་ཡི་བདག་དབང་ཆ་ཚང་འཕྲོག་འགྲོ་གི་ཡོད་པ་རེད། དཔེ་མི་སྲིད་ཞེད་སྣང་ཚ་པོ་རེད། གང་ཟག་ཅིག་ཁང་པ་གཅིག་གི་ནང་ལ་ཁྲིད་ནས་གཟུགས་དང་སྒྲ་ཐམས་ཅད་ལ་པར་བརྒྱབ་མ་བཅུག་པ་ཡིན་ན་ཉི་མ་དེ་ནས་མི་དེ་ཡི་གླ་ཆ་རག་གི་ཡོད་མ་རེད། བརྙན་འཕྲིན་དང་གློག་བརྙན་བཟོ་སྐྲུན་པའི་མཉམ་འབྲེལ་མཐུན་ཚོགས་ཀྱི་ངོས་ནས་གཞི་གྲངས་པར་སློག་བརྒྱབ་ནས་འདྲ་བཤུས་བཟོ་བའི་སྐབས་སུ། འཁྲབ་སྟོན་པ་རེ་རེ་ལ་འདྲ་མཉམ་གྱི་གུན་གསབ་སྤྲོད་རྒྱུར་ངོས་ལེན་གནང་ཡོད་ཀྱང་། ཨ་རི་ཡི་འཁྲབ་སྟོན་པའི་ཚོགས་པའི་ངོས་ནས། བརྙན་འཕྲིན་དང་གློག་བརྙན་བཟོ་སྐྲུན་པའི་མཉམ་འབྲེལ་མཐུན་ཚོགས་ཀྱིས་འཁྲབ་སྟོན་པ་ཚོ་ལ་ཉི་མ་གཅིག་གི་གླ་ཆ་སྤྲད་དེ། ཁོང་ཚོ་ཡིས་མི་ཚེ་གཅིག་གི་རིང་ལ་གླ་ཆ་སྐར་གང་མེད་པའི་འདྲ་པར་གྱི་བདག་དབང་བླངས་པ་ནི་འོས་འཚམ་མིན་པའི་ཉེས་འཛུགས་བྱས་ཡོད་ན་ཡང་། དོ་བདག་གིས་དེ་དོན་ངོས་ལེན་གནང་མེད་པ་རེད། ཉེ་ལམ་སན་ཌི་ཡེ་གོ་ནས་སྐོང་ཚོགས་གནང་བའི་འགུལ་རིས་བརྙན་འཕྲིན་གྱི་ཚོགས་འདུ་ཞིག་གི་ཐོག་ལ་མིས་བཟོས་བཅོས་རིག་ནི་བརྗོད་གཞི་གཙོ་བོ་ཆགས་འདུག། ཨ་རི་ཡི་གློག་བརྙན་སྐད་སྒྱུར་ཚོགས་པའི་འགན་འཛིན་ཊིམ་ཧྥ་རེན་ཌི་ལན་ཌར་ལགས་ཀྱིས་མིས་བཟོས་བཅོས་རིག་གིས་འགྲོ་བ་མིའི་སྐད་ཆ་འདྲ་བཤུས་བྱེད་ཐུབ་ཀྱི་ཡོད་པའི་རྒྱུ་མཚན་གྱིས། སྐད་སྒྱུར་ཚོགས་པའི་ཚོགས་མི་དང་ལས་རིགས་གཞན་ལ་ཤུགས་རྐྱེན་ཐེབས་ཀྱི་ཡོད་པ་རེད། འཁྲབ་སྟོན་པ་ཞིག་གིས་ཁོང་གི་སྐད་གདངས་རྐུ་འཁྱེར་བྱས་ནས་སོ་སོ་ཡིས་དངོས་སུ་རྩ་བ་ནས་བྱེད་མ་མྱོང་པའི་བརྡ་ཁྱབ་ཅིག་གི་ནང་ལ་བེད་སྤྱོད་བཏང་འདུག་ཅེས་དང་། ཡང་བཟོ་ཚོང་ཁང་གཞན་ཞིག་གི་ལས་མི་ཞིག་གིས་བཟོ་ཚོང་ཁང་དེ་ལ་ལོ་3་རིང་ལ་ལས་ཀ་བྱས་པའི་རྗེས་སུ། བཟོ་ཚོང་ཁང་དེས་ལོ་ངོ་3་རིང་ལ་ཁོ་ཡི་སྐད་གདངས་ཉར་ཚགས་བྱས་ཡོད་པས་དེ་ལ་བརྟེན་ནས་བཅོས་རིག་གི་སྒྲ་གདངས་བཟོ་ཆོག་གི་རེད་ཅེས་བརྗོད་འདུག། ཨ་རི་ཡི་སྐད་སྒྱུར་འཁྲབ་སྟོན་པ་སེ་སི་ཇོན་སི་ལགས་ཀྱིས་བརྗོད་ན་ཁོང་མོ་ལ་ཞེད་སྣང་ཆེ་ཤོས་ཤིག་ནི། གལ་སྲིད་མོ་ཡི་སྐད་གདངས་ཀྱི་འདྲ་མཚུངས་གཞི་གྲངས་བེད་སྤྱོད་ལོག་པར་བཏང་ནས་སོ་སོ་ཡི་བརྗོད་འདོད་མེད་པའི་སྐད་ཆ་ཁོ་རང་གི་སྐད་གདངས་ལ་བཤད་བཅུག་པ་ཡིན་ན་ག་རེ་བྱེད་དགོས་པ་ཡིན་ནམ། དཔེར་ན་ནང་དོན་ལ་གཅིག་བྱས་ན་ངན་སྐུལ་དཀྲུག་ཤིང་གི་སྐད་ཆ་ཡིན་སྲིད་པ་རེད། རིགས་རྒྱུད་དབྱེ་འབྱེད་དང་འཇིགས་སྐུལ་ཆགས་སྲེད་ཀྱི་ནང་དོན་ཡང་ཡིན་སྲིད་པ་རེད། ངས་སྐད་ཆ་དེ་འདྲ་རྩ་བ་ཉིད་ནས་བཤད་མི་སྲིད་པ་དེ་འདྲ་ཡང་ཡོང་སྲིད་པ་རེད། བརྙན་འཕྲིན་དང་གློག་བརྙན་བཟོ་སྐྲུན་པའི་མཉམ་འབྲེལ་མཐུན་ཚོགས་དང་ལྷན་དུ་ལས་མཚམས་བཞག་པའི་སྐོར་ནས་གྲོས་མོལ་གནང་མཁན་ཌན་ཁན་ཁྲེབ་ཊི་ཨའི་ལན་ཌི་ལགས་ཀྱིས་འཁྲབ་སྟོན་པ་ཚོས་སྣང་མེད་ཀྱི་ཐོག་ནས་སོ་སོ་ཡི་འདྲ་པར་དང་སྐད་གདངས་དེ་ཚོ་གློག་བརྙན་བཟོ་ཚོང་ཁང་ཚོ་ལ་བེད་སྤྱོད་བཏང་ཆོག་པའི་ཆོག་མཆན་སྤྲོད་སྲིད་པ་དེ་ནི་བློ་འཚབ་སྐྱེ་གཞི་ཞིག་རེད་ཅེས་གསུངས་འདུག། This idea that you can འཇིག་རྟེན་འདི་ཡི་ཐོག་གི་ལག་རྩལ་གང་ཡོད་པ་ཐམས་ཅད་ལ་བརྟེན་ནས། དམིགས་ཡུལ་ཡོད་ཚད་ཀྱི་ནང་དུ་ངའི་གཞི་གྲངས་འདྲ་བཤུས་རྣམས་བེད་སྤྱོད་གཏོང་ཆོག་ཅེས་པའི་སྐད་ཆ་ཞིག་གན་རྒྱ་ཡི་ཁོངས་སུ་བཅུག་བཞག་པའི་རྗེས་སུ། གཅིག་བྱས་ན་མི་གཞན་པས་གཞི་གྲངས་དེ་ལ་བརྟེན་ནས་གསར་རྩོམ་བྱས་པ་ཡིན་ན་ག་རེ་བྱེད་དགོས་ཀྱི་ཡོད་རེད། So what it would ask for is that any content that comes out ཁྲིམས་ཀྱི་ཐོག་ནས་མི་ཡིས་བཟོས་པའི་ནང་དོན་ཐམས་ཅད་ལ་མི་ཡིས་བཟོས་པ་ཡིན་པའི་རྟགས་རྒྱབ་དགོས་ཀྱི་ཡོད་རེད། དེ་འདྲ་བྱས་ན་ང་ཚོ་ཡི་ཁྱབ་བསྒྲགས་ཤིག་དང་སྒྱུ་རྩལ་གྱི་རྩོམ་ཆོས་ཤིག་མཐོང་མ་ཐག་ཏུ་ནམ་རྒྱུན་དེ་ནི་འཕྲུལ་ཆས་ཡིས་བཟོས་པ་ཡིན་ནམ་ཡང་ན་མི་ངོ་མས་བཟོས་པ་ཡིན་པ་དབྱེ་འབྱེད་བྱེད་ཐུབ་ཀྱི་རེད། Human art. སྤྱི་ཟླ་7་པར་ཨ་རི་ཡི་འཁྲབ་སྟོན་པའི་ཚོགས་པས་ལས་མཚམས་བཞག་པའི་ལས་འགུལ་སྤེལ་དུས་ཨ་རི་ཡི་རྩོམ་པ་པོ་ཚོགས་པ་ཡང་དེའི་ནང་མཉམ་ཞུགས་བྱས་ཡོད་པ་དང་། རྩོམ་པ་པོ་ཚོགས་པས་ཟླ་བ་5་པའི་ནང་གི་གན་རྒྱ་དུས་ཚོད་ཚང་བའི་རྗེས་སུ། འཁྲབ་གཞུང་རྩོམ་སྒྲིག་བྱེད་མཚམས་བཞག་སྟེ་བརྙན་འཕྲིན་དང་གློག་བརྙན་ལྟད་མོ་ལྟ་མཁན་ཚོ་ཡི་དགོས་མཁོ་བསྐང་ཆེད་ལེ་ཚན་བསྐྱར་གཏོང་བྱེད་བཞིན་ཡོད་པ་རེད། ཨ་རིའི་རླུང་འཕྲིན་ཁང་གི་གསར་འགོད་པ་ཇི་ནི་ཡོ་ཌུ་ལོ་ཊི་ལགས་ཀྱིས་སན་ཌི་ཡེ་གོ་ནས་བཏང་བའི་གནས་ཚུལ་དེ་ཕབ་སྒྱུར་དང་སྙན་སྒྲོན་ཞུ་མཁན་ཕུན་ཚོགས་ལྷུན་གྲུབ་ཡིན།